ད་ག་ནང་བཞིན་ག་རེ་ཞུ་དགོས་རེད། ད་དེ་ད་ལྟའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། དེ་མ་འོངས་པ་ག་པར་འགྲོ་གི་རེད། ག་འདྲས་ཅིག་ཆགས་ཀྱི་རེད་ཟེར་ཡ་ད་ཁོ་རང་གཉིས་ཀྱི་བསམ་འཆར་ཚང་མ་འདུག་སེ་ལྷུག་པོ་གནང་གི་རེད། འདིའི་ཐོག་ནས་དྲི་བ་དང་པོ་དེ་ངས་ད་ལྟ་སྨན་སྒོ་རྡོ་རྗེ་ལགས་ལ་འདུག་སེ་ཡིན། ཨ་ནི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་སྨན་སྒོ་རྡོ་རྗེ་ལགས་ཁྱེད་རང་གིས་དགོངས་ཚུལ་གསུང་རོགས་གནང་། ད་རིང་བརྗོད་གཞི་འདི་ད་ལྟ་འདུག་སེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཁྲིམས་ཞིབ་པ་བསྐོ་གཞག་མ་གནང་ན་ང་ཚོ་ལ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཡང་དགོས་ཡ་མི་འདུག་འདིའི་ཐོག་ལ་ཨ་ནི་ཁྱེད་རང་གི་བསམ་ཚུལ། རེད། ལགས་སོ། ད་འདི་རེད་བ། དང་པོ་དེ་ངས་འདི་འདྲ་ཅིག་ཞུ་སྙིང་བྲོ་སོང་། ད་ག་དུས་ཡིན་ན་ང་ཚོ་གི་ཅིག་ལས་ཀ་ག་རེ་ཅིག་བྱས་པ་ཡིན་ན་ཡང་སྤྱིར་བཏང་གི་ད་གྲོས་ཚོགས་ཀྱི་ནང་ལ་འདི་འདྲ་ཅིག་ཡོང་གི་འདུག་སྐད་ཆ་སོ་སོ་ལ་དགོས་ཡ་དེ་ད་གཏུབ་ནས་ཨ་ནི་ཕྱེད་ཀ་ཅིག་མར་བཀོག་ནས་ཨ་ནི་སོ་སོ་གི་ཅིག་ག་རེ་ཟེར་ན། ཕྱེད་ཀ་དེ་མར་བླངས་ནས་ཨ་ནི་དེའི་ནང་ནས་གྲོས་ཚོགས་ནང་ལ་གླེང་སློང་བྱས་ནས་མི་ནག་པོ་བཟོ་ཡ་གི་ད་དེ་འདྲའི་གི་ག་རེ་ཟེར་ན་གོམས་གཤིས་ཅིག་གྲོས་ཚོགས་ནང་ལ་ཆགས་བསྡད་གི་འདུག་དུས་རྒྱུན་དུ། དེ་བྱེད་དུས་ད་ད་ལྟ་གི་ང་ཚོ་གི་འདི་ཡང་ད་ག་རེ་ལབ་གི་རེད་ཟེར་ན། ད་གྲོས་ཚོགས་གི་མ་འོངས་པ་ལ་ག་རེ་ལབ་གི་རེད། ད་གཞི་རིམ་མི་མང་ཟེར་ཡ་དང་དེ་ཚོ་གི་ཐད་གཏོང་གི་ནང་ལ་ག་དུས་ཡིན་ན་གྲོས་ཚོགས་དེ་སྒོ་བརྒྱབ་ཡ་དང་གྲོས་ཚོགས་མེད་པར་བཏང་ཡ་ད་དེ་འདྲའི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཟེར་ཡ་ད་དེ་བཤད་ཡིན་ཡིན་པ་རེད། ཡིན་དུས་ཙམ་པ་ལ་ངས་ད་ལྟ་ནས་གསལ་བོ་ཅིག་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་གི་ག་རེ་ཟེར་ན་ཁྲིམས་ཞིབ་ཁང་གཙོ་བོ་དགོས་ཀྱི་འདུག་ཟེར། སྤྱིར་བཏང་གི་ང་ཚོ་ག་རེ་ཟེར་ན་སྤྱི་འཐུས་རྒྱུན་ལས་དང་ག་རེ་ཟེར་སྤྱི་འཐུས་གྲོས་ཚོགས་དེ་དགོས་ཀྱི་མི་འདུག་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། གལ་སྲིད་ཁྲིམས་ཞིབ་ཁང་མུ་མཐུད་ནས་འདུག་སེ་ཅིག་དགོས་ཀྱི་མེད་པ་ཡིན་ན། ད་ང་ཚོ་ལ་ག་རེ་ཟེར་ན་ཨ་ནི་སྤྱི་འཐུས་རྒྱུན་ལས་དེ་ཚོ་ག་རེ་ཟེར་ན་སྤྱི་འཐུས་ལྷན་ཚོགས་འདི་ཚོ་དགོས་ཀྱི་མི་འདུག་ཟེར་ཡ་ད་གཙོ་བོ་དེ་དེ་རེད། ད་ང་ཚོ་གསལ་བོ་བྱས་ནས་ད་ལྟ་འདི་ལ་ཞུ་དགོས་ཀྱི་འདུག་རྗེས་མ་ད་ག་རེ་ཟེར་ན་གྲོས་ཚོགས་ནང་ལ་ད་འདི་འདྲའི་གི་རིགས་འདི་སྤྱོད་ཐབས་བྱས་ནས་བེད་སྤྱོད་ལོག་པ་བཏང་མ་ཡོང་ཟེར། ང་ཚོ་གི་ལྷག་བསམ་རྣམ་དག་གི་སྒང་ནས་དངོས་གནས་དྲང་གནས་གི་མང་ཚོགས་གི་ང་ཚོ་ཀ་བ་སུམ་ཆ་དེ་ཚང་དགོས་ཡ་དེ་གལ་ཆེན་པོ་རེད། ད་གལ་སྲིད་མ་ཚང་བ་ཡིན་ན་ཁྲིམས་ཞིབ་ཁང་ལྟ་བུ་ཅིག་རྦད་དེ་མེད་ནས་ད་འདུག་སེ་ཅིག་ཁྲིམས་ཞིབ་ཁང་ད་ལྟ་གཅིག་ལྷག་བསྡད་ཡོད་རེད། དེ་ཚོ་ཁས་ལེན་གི་ཡོད་མ་རེད། ད་འདུག་སེ་ཅིག་མུ་མཐུད་ནས་འགྲོ་བ་ཡིན་ན་ང་རང་ཚོ་ལ་གནད་དོན་ག་རེ་འབྱུང་གི་རེད་ཟེར་ཡ་ཡིན་ན། ད་གནད་དོན་གཙོ་བོ་གཉིས་འབྱུང་གི་རེད། གཙོ་བོ་གཅིག་དེ་ག་རེ་རེད་ཟེར་ན། ད་གོང་ས་མཆོག་གི་དང་པོ་ང་ཚོ་ཁྲིམས་ཞིབ་ཁང་འཛུགས་དུས་ཙམ་པ་ལ་ཁོང་གི་དགོངས་པ་ལ་ད་མི་མང་ཉམ་ཆུང་མང་པོ་ཅིག་ལ་ད་དངོས་གནས་དྲང་གནས་ཀྱི་མགོན་མེད་སྐྱབས་མེད་ཆགས། ཨ་ནི་བཙན་པོ་དེ་ཚོ་གི་དབང་ཡོད་ཀྱི་དུས་ཅིག་འགྲོ་དུས་ཙམ་པ་ལ་ང་ཚོ་ལ་ངེས་པར་དུ་སོ་སོ་གི་མི་མང་གི་ཨ་ནི་ག་རེ་ཟེར་ན་ཡ་སྐྱབས་འཇུག་ཞུ་ས་གི་མགོན་སྐྱབས་མགོན་དང་སྐྱབས་དེ་འདྲའི་གི་དངོས་གནས་དྲང་གནས་ཅིག་ག་རེ་དགོས་ཀྱི་འདུག་ཁྲིམས་ཞིབ་ཁང་ཅིག་དགོས་ཀྱི་འདུག་ཟེར། ད་ང་ཚོ་ལ་འོ་དུས་ཅིག་ད་ང་ཚོ་ཁྲིམས་ཞིབ་ཁང་དེ་བཙུགས་རྒྱུ་རེད། དེ་བྱས་ཏེ་ང་རང་ཚོ་ད་ལྟ་འདི་ཁྲིམས་ཞིབ་ཁང་གཏོར་བཞག་ཡིན་ན། སྤྱིར་བཏང་གི་མང་གཙོ་ཀ་བ་གཅིག་མེད་པ་ཙམ་མ་རེད། མི་མང་གི་སྐྱབས་བཅོལ་ས་དང་བདེ་སྡུག་ཞུ་ས། ལྷག་པར་དུ་མི་མང་ཉམ་ཆུང་དེ་ཚོ་གི་མགོན་སྐྱབས་དེ་མེད་པ་བཟོ་བཞག་རེད། གོང་ས་མཆོག་གི་དགོངས་པ་དང་པོ་དེ་དེ་རེད། ད་དེ་མེད་པ་བཟོ་བཞག་རེད། ད་དེ་བྱས་ཏེ་དེ་འདྲའི་གི་མི་མང་གི་ཨ་ནི་མགོན་དང་སྐྱབས་དཔུང་གཉེན་དངོས་གནས་དྲང་གནས་གི་ཨ་ནི་ག་རེ་ཟེར་ན་ཁྲིམས་ཞིབ་ཁང་དེ་འདྲའི་ཅིག་རྩ་མེད་བཏང་ནས་འགྲོ་བ་ཡིན་ན། འོ་དེ་འདྲའི་གི་རྩ་མེད་གཏོང་མཁན་དེ་སུ་རེད། དེ་སྤྱི་འཐུས་ཆགས་བསྡད་ཡོད་རེད། དེ་བྱས་ཏེ་དེ་རྩ་མེད་གཏོང་མཁན་དེ་མི་མང་གི་མགོན་སྐྱབས་རྩ་མེད་གཏོང་མཁན་ཅིག་ང་རང་ཚོ་ལ་དེ་འདྲའི་གི་སྤྱི་འཐུས་ལྷན་ཚོགས་ཅིག་དགོས་ཀྱི་མི་འདུག་ཟེར་ཡ་ད་དེ་རེད། ད་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། གཅིག་དེ་རེད། གཉིས་དེ་ག་རེ་ཆགས་ཀྱི་རེད། ཉེན་ཁ་ཆེན་པོ་གཅིག་ག་རེ་ཆགས་ཀྱི་རེད་ལབ་ཡིན་ན། དམངས་གཙོ་གི་ནང་ནས་ག་རེ་ཟེར་ཡ་ན། ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱེད་ཟེར་ཡ་དེ་རྦད་དེ་མེད་ཡ་ཆགས་འགྲོ་གི་རེད། ཁྲིམས་ཞིབ་ཁང་མེད་ཡ་ཡིན་ན། ག་རེ་ཆགས་ཀྱི་རེད་ཟེར་ཡ་ཡིན་ན། སྤྱིར་བཏང་གི་ཁྲིམས་དང་འགལ་བ་གི་ལས་ཀ་ག་རེ་བྱུང་བ་ཡིན་ན། ཡང་ན་ཁྲིམས་དང་འགྲེལ་བཤད་ཀྱི་མཐར་ཐུག་གི་འགྲེལ་བཤད་ཅིག་རྒྱབ་དགོས་པ་ཡིན་ན། དེ་ཁྲིམས་ཞིབ་ཁང་གི་འགྲེལ་བཤད་རྒྱབ་དགོས་ཀྱི་རེད་མ་གཏོགས་སུ་གཅིག་གི་འགྲེལ་བཤད་རྒྱབ་ཡ་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ད་འགྲེལ་བཤད་རྒྱབ་ཡ་གི་འགོ་ཚུགས་ཀྱི་འདུག་ཨ། ཁོ་རང་ཚོ་གི་དབང་ཆ་ཡར་མཐོ་རུ་བཏང་། ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་ཚོ་མེད་པ་བཟོ། ཨ་ནི་ཁྲིམས་ཞིབ་ཁང་གི་དབང་ཚད་དང་དེ་ཚོ་གི་སྒང་ལ་ལག་པ་འཇུས་ནས་དེ་ཚོ་གི་ལ་ཁྲིམས་དང་སྒྲིག་གཞི་ལ་བསྐྱར་བཅོས་བཏང་ནས་ཨ་ནི་ཁྲིམས་ཞིབ་ཁང་རྦད་དེ་ནུས་པ་མེད་པ་ཅིག་བཟོ་གི་འདུག་ཨ། དེ་བཟོ་ནས་ད་སོ་སོ་གི་ཁྲིམས་ཅིག་བཟོ། སོ་སོ་གི་འགྲེལ་བཤད་བརྒྱབ་ནས་དུས་ཅིག་ད་ག་རེ་ཟེར་ན་རྦད་དེ་ཁྲིམས་མེད་ལུགས་མེད་ཆགས་འགྲོ་གི་རེད། ཁོ་རང་ཚོ་ཚོད་འཛིན་བྱེད་ཡ་མེད་ཡ་ཆགས་འགྲོ་གི་རེད་ད། སུ་གཅིག་གིས་ཚོད་འཛིན་བྱེད་ཡ་མེད་ཡ། ད་ང་ཚོ་ཁྲིམས་མེད་ལུགས་མེད་ཟེར་ཡ་དེ་ཆགས་འགྲོ་གི་རེད། ད་ཁོ་ཚོ་ཨང་དང་པོ་ཆགས་ཡ་གི་འདི་འགྲོ་གི་ཡོད་རེད། ཁོ་ཚོས་བཀའ་ཤག་ཕུད་དགོས་ན་རེད། ད་སུ་དང་སུ་ཕུད་དགོས་ན། ཁྲིམས་ཞིབ་ཁང་འཕོ་འགྱུར་བཏང་དགོས་ན་རེད། ཆ་ཚང་འཕོ་འགྱུར་བཏང་ཡ་ཡོད་བ། ཁོ་རང་ཚོ་རྦད་དེ་འཕོ་འགྱུར་བཏང་ཡ་མེད་བ། འོ་དེ་འདྲའི་གི་ལམ་ཁ་ཅིག་ད་ཁོ་ཚོ་བཟོ་ནས་ཡོང་གི་འདུག་ཨ། སྤྱིར་བཏང་གི་ད་གོང་ས་མཆོག་གི་བཀའ་སློབ་དང་པོ་སྤྱི་འཐུས་དེ་ཚོ་ལ་ག་རེ་ཟེར་ན། དམ་བཅའ་ཕུལ་ས་མེད་བསྡད་ཡོད་དུས་སྐབས་ལ། ད་གོང་ས་མཆོག་གི་བཀའ་སློབ་ཅིག་གནང་ཡོད་ར། གསུང་འཕྲིན་ཅིག་ཕེབས་ཡོད་ར། ཨོ་གསུང་འཕྲིན་དེ་གི་ནང་ལ་ཡང་ཁོང་གིས་གསུངས་ཡོད་རེད། ཁྲིམས་ཀྱི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ན་མ་མཐུན་པ་ཡང་ན་ཅིག་རྩོད་པ་ཅིག་བྱུང་བ་འདྲ་བོ་དེ་འདྲ་ཡིན་ན་དེ་ཁྲིམས་ཞིབ་ཁང་གི་མཐར་ཐུག་གི་ག་རེ་ཟེར་ན་འགྲེལ་བཤད་དེ་ཁྲིམས་ཞིབ་ཁང་གིས་གནང་གི་རེད་ཟེར་རྒྱུ་ཁོང་གིས་དེ་གསུངས་ཡོད་རེད། དེའི་ནང་ལ། ད་ད་ལྟ་ཁྲིམས་ཞིབ་ཁང་གི་འགྲེལ་བཤད་དེ་མང་པོ་ཅིག་ད་ཁོ་ཚོ་རྦད་དེ་རྩིས་མེད་བཏང་ཚར་རེད། ད་དང་པོ་ད་ཁྲིམས་ཞིབ་ཁང་གི་ད་འདི་ཡིག་ཆ་ཨང་39་པ་ཟེར་བ་དེ་མ་བཞག་ཡ་གི་སྔོན་ལ་ཐེངས་མ་མང་པོ་ཅིག་ད་འདུག་སེ་རབ་དང་རིམ་པ་བྱས་ནས་རྦད་དེ་རྩིས་མེད་བཏང་ནས་ད་ཡོང་ཡོད་རེད། ད་དེ་འདྲའི་ནས་བཟུང་སྟེ་ང་ཚོ་བལྟས་པ་ཡིན་ན་རྦད་དེ་ཉེན་ཁ་མང་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ནའང་ད་ག་ལེ་ག་ལེ་ཅིག་འགྲིག་མེད་འགྲོ་འགྲིག་མེད་འགྲོ་བསམ་ནས་ད་བསྡད་གི་བསྡད་གི་ད་སྡུག་རུ་སྡུག་རུ་འགྲོ་ནས་ད་རྦད་དེ་ཁྲིམས་ཞིབ་ཁང་ཆ་ཚང་ད་མེད་པ་བཟོ་བཞག་ད་དེ་འདྲའི་ཅིག་རེད། ད་ཡིན་པ་དེ་ཁོ་རང་ཚོ་གི་སོ་སོ་གི་རྐུབ་བཀྱག་དེ་སྲུང་སྐྱོབ་བྱེད་ཡ་དང་སོ་སོ་གི་དབང་ཚད་དེ་རྦད་དེ་ཤུགས་ཆེ་རུ་བཏང་ཡ། ད་དེ་མ་གཏོགས་ཁོ་ཚོ་ལ་ག་རེ་ཟེར་ན་གྲོས་ཚོགས་ལ་ག་རེ་ཟེར་ན། དབང་ཆ་གཞན་པ་ད་ཡོད་གི་ཡོད་མ་རེད། ད་མེད་དུས་ཙམ་པ་ལ་སོ་སོ་ལ་ཡོད་པའི་དབང་ཆ་རྐུབ་བཀྱག་དེ་བེད་སྤྱོད་བཏང་ནས་ད་གཞན་པ་གི་དམངས་གཙོ་གི་ད་ང་ཚོ་ག་རེ་ཟེར་ན་སྒྲིག་འཛུགས་ཁག་གཞན་པ་དེ་ཚོ་མར་བཅག་ཡ་སོ་སོ་ཡར་མཐོ་རུ་བཏང་ཡ། དེ་རེད། ད་སོ་སོ་གི་ག་ཚོད་ཁོ་སོ་སོ་གི་སྣང་ལ་མ་འགྲོ་བ་གི་ཅིག་བྱུང་སོང་བ་ཡིན་ན། དེ་འདྲའི་གི་གྲོས་གཞི་དང་གྲོས་ཆོད་ཅིག་འགྲོ་གི་རེད་བསམ་པ་ཡིན་ན་ཆ་ཤས་མ་བླངས་བྱས་ནས་གཏོར་ནས། རྦད་དེ་གྲོས་ཚོགས་དེ་ཚོ་ལ་གྲུབ་ཆ་འདང་མ་བཅུག་ག་ལ་སོགས་པ། དེ་འདྲའི་ཅིག་ཨ་ནི་རྒྱུན་ལས་གི་གྲུབ་ཆ་དེ་ཚོ་ཡིན་ན་ར་ད་ཁོ་རང་ཚོ་གི་བསམ་བློ་ནང་བཞིན་ཅིག་འགྲོ་དགོས་ཡ་དེ་གི་སྒང་ལ་རྦད་དེ་ད་གཙོ་འདོན་བྱས་ནས་འགྲོ་གི་འདུག་ད་དེ་བྱས་དུས་དེ་འདྲའི་བྱེད་མཁན་ཅིག་གི་མི་མང་ལ་ག་འདྲ་སེ་བདག་པོ་རྒྱབ་གི་རེད་ཟེར་ཡ་ད་དེ་རེད། ད་ང་ཚོ་མི་མང་གི་བསམ་བློ། ཁོ་ཚོ་ང་ཚོ་ལ་ག་འདྲ་སེ་བདག་པོ་རྒྱབ་ཐུབ་གི་རེད། ཁོ་ཚོ་ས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 ོ་གི་རྐུབ་བཀྱག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དཔེ་སྡིག་པ་མིག་བཙུམ་བྱས་ནས་ག་རེ་ཡིན་ན་བྱེད་གི་འདུག་ཨ། དེ་བྱས་ཏེ་ང་ཚོ་མི་མང་ལ་སྐྱབས་དང་མགོན་ཟེར་ཡ་ད་ཡ་བདེ་སྡུག་ཞུ་ས་མི་འདུག་ཨ། ད་དེ་བྱས་ཏེ་ང་རང་ཚོ་ལ་བདེ་སྡུག་ཞུ་ས་ཅིག་དགོས་གི་རེད། ཁྲིམས་ཞིབ་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་ཅིག་དགོས་གི་རེད་ཟེར། གལ་སྲིད་འདི་མེད་པ་ཡིན་ན་ད་ང་ཚོ་ག་རེ་ཟེར་ན་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ད་དགོས་ཡ་མི་འདུག་ཟེར་ཡ་དེ་རེད། ད་མི་མང་གི་ཡིན་ན་ར་འདི་ངེས་པར་དུ་འགན་འཁུར་དགོས་གི་རེད། ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུང་གི་འདུག་ཨ། ད་གཞུང་འབོ་ལུག་ཅིག་གི་བཟོ་འདྲ་བོ་རེད། བཅའ་ཁྲིམས་འབོ་ལུག་སོང་བ་རེད། འདུ་བྱེད་དུས་ཙམ་པ་ལ་མི་མང་གི་འགན་འཁུར་དགོས་རེད་གསུང་གི་འདུག་ཨ། མི་མང་གི་འགན་འཁུར་དགོས་གི་རེད་ཟེར་ཡ་དེ་འོས་ཤོག་གཅིག་པུ་གི་དོན་དག་མ་རེད། འོས་ཤོག་གཅིག་པུ་ཡིན་པ་ཡིན་ན་ད་འོས་ཤོག་བླུགས་ཚར་བའི་རྗེས་ལ་གྲོས་ཚོགས་ཀྱི་ནང་ལོགས་ལ་མི་མང་ལ་དབང་ཆ་ཡོད་པ་མ་རེད། ད་དང་པོ་འོས་ཤོག་ལྡུག་དུས་སུ་དང་སུ་བླུག་མི་བླུག་དེ་ཁྱེད་རང་དབང་ཚད་ཡོད་རེད་མ་གཏོགས། བླུགས་ཚར་བའི་རྗེས་ལ་ད་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ད་མི་མང་ལ་བྱེད་ཡ་ག་གེ་ཡོད་མ་རེད། ཡིན་ནའང་ད་ད་ལྟ་བྱེད་ཡ་གཅིག་ཡོད་པ་དེ་ག་རེ་རེད། མི་མང་གི་སོ་སོ་གི་ཐོབ་ཐང་དེ་བེད་སྤྱོད་གཏོང་ཡ་དང་། ཨ་ནི་ཞི་བའི་ངོ་རྒོལ་བྱེད་དགོས་ཡ། ད་སྐད་འབོད་བྱེད་དགོས་ཡ། རེ་འབོད་བྱེད་དགོས་ཡ། སྙན་ཞུ་རྒྱབ་དགོས་ཡ། ཐ་ན་ཟས་བཅད་ངོ་རྒོལ་ལ་སོགས་པ་གཞན་ལ་འཚེ་བ་མེད་པའི་ག་རེ་ཡིན་ན་བྱེད་ཆོག་གི་ཡོད་རེད། ང་རང་ཚོ་དེ་ལྷག་བསམ་རྣམ་དག་གིས་བྱེད་གི་ཡོད་རེད། ཁྲིམས་ཞིབ་ཁང་ད་ལྟ་ཡར་བསྐྱར་གསོ་བྱེད་དགོས་གི་ཟེར་ཡ་དེ་རེད། ང་ཚོ་ད་ལྟ་གི་བཤད་གི་བསྡད་ཡོད་རྒྱུ་འདི་ཁྲིམས་ཞིབ་ཁང་ད་ག་ཟིག་མི་གཅིག་རང་ནང་ལ་གཅིག་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་ད་ལྟ་ཁྲིམས་ཞིབ་ཁང་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི་དེ་ཚོ་ཚང་མ་བསྐྱར་བཅོས་བྱེད་དགོས་གི་འདུག་སྔོན་མ་ཡོད་རྒྱུ་དེ་ད་ག་རང་རང་བཞིན་བཞག་ད་ག་རང་འཇགས་བཞག་དགོས་གི་འདུག་ད་ད་ལྟ་ཁོ་རང་ཚོ་ཁྲིམས་ཞིབ་ཁང་གི་སྒང་ལ་དཔེ་ལག་པ་འཆང་ནས་ཐ་ན་དམ་བཅའ་ཕུལ་ས་ལ་སོགས་པ་ཁྲིམས་ཞིབ་ཁང་མ་དགོས་པ་བཟོ་འདུག་ཁྲིམས་ཞིབ་ཁང་གི་དམ་བཅའ་ཕུལ་བ་ཡོད་ན། ཁྲིམས་ཞིབ་ཁང་ལ་མ་གཏོགས་དམ་བཅའ་ཕུལ་བ་མེད་པ་ཅིག་བཟོ་བ་ཡིན་ན། ག་རེ་ཡག་པོ་འདུག་ཟེར་ཡིན་ན། ང་རང་ཚོ་སྔོན་མ་ཉམས་མྱོང་ཡོད་རེད་བ། གྲོས་ཚོགས་ནང་ནས་ཁྲིམས་དང་འགལ་བའི་ཨ་ནི་ད་ལྟ་གི་བཀའ་བློན་དེ་ཚོ་ད་བཀའ་བློན་རིམ་པ་གཉིས་ཅིག་བྱུང་ཡོད་རེད། ད་ལྟ་སྤྱི་འཐུས་སྐབས་16་གི་སྐབས་ལ། བཀའ་བློན་རིམ་པ་གཉིས་ཀྱི་སྒང་ལ་ག་རེ་གི་གཅིག་འོས་ཆོས་མ་ཚང་བ་དང་གཅིག་ཁོ་བརྒྱ་ཆ་མ་ལོངས་པ་དེ་གཉིས་ཀ་རེད། དེ་ལྟ་བུ་ཅིག་ཡིན་པ་ནི་གྲོས་ཚོགས་ཀྱིས་ཁྲིམས་འགལ་བྱས་བཞག་རེད། བཅའ་ཁྲིམས་ལ་མ་བལྟས་ནས་དེ་བླུགས་བཞག་རེད། ད་ཚོགས་གཙོ་གི་དེ་ཚོ་ག་རེ་ཟེར་ན་གཙོ་སྐྱོང་བྱེད་མཁན་ཁོ་རང་ཚོགས་གཙོ་ཡིན་དུས་ཙམ་པ་ལ་ཚོགས་གཙོ་གི་རྩིས་བརྒྱབ་ནས་ཐག་བཅད་ནས་འགྲོ་བཞག་རེད། ད་དེའི་རྗེས་ལ་རྒྱུན་ལས་དེ་ཚོ་གི་ཨུ་ཚུགས་བརྒྱབ་ནས་དེ་ང་ཚོ་བདེན་པ་ཡོད་ཟེར་ནས་བདེན་པ་མེད་པ་ཅིག་ལ་ཁྲིམས་ལ་ལོག་འགྲེལ་བྱས་ནས་དོན་ཚན་58་པ་དེ་ལོག་འགྲེལ་བྱས་ནས་དུས་སུ་བྱས་བསྡད་ཡ་རེད། དེ་བྱས་དུས་ཙམ་པ་ལ་ད་ཁྲིམས་ལ་ད་ལྟ་གི་སྟངས་འཛིན་བྱེད་ཡ་ད་ཁྲིམས་ཞིབ་ཁང་གི་དེ་ག་རེ་ཟེར་ན་དམ་བཅའ་དེ་ཞུ་གི་བཅུག་ཡོད་མ་རེད། བཀའ་བློན་འོས་མི་དེ་གཉིས་ལ། དེ་ཁྲིམས་ཞིབ་ཁང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་ཁྲིམས་འགལ་དེ་འགྲོ་བཅུག་ཡོད་མ་རེད་བ། ད་ད་ག་ནང་བཞིན་གི་སྔོན་མ་གི་རྦད་དེ་གྲོས་ཚོགས་གི་ཚོགས་དུས་གཅིག་རྦད་དེ་མེད་པ་བཟོ་ཡ་དེ་རེད། དེའི་སྒང་ལ་ཁོ་ཚོ་རྒྱུན་ལས་ཁག་ཅིག་ལ་ཉེས་པ་བཏང་ཡོད་རེད་བ། དེ་ཚོ་ཡིན་པ་ཡིན་ན་ཡང་ཁྲིམས་ཞིབ་ཁང་གི་ང་ཚོ་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་རེད་བ། ད་ཁྲིམས་ཞིབ་ཁང་མེད་ན་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་མེད་ཡ་ཆགས་འགྲོ་གི། བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་མེད་ཡ་ཆགས་སོང་ན། ད་བཅའ་ཁྲིམས་བཟོ་ནས་ག་རེ་ཕན་གི་རེད། བཅའ་ཁྲིམས་བཟོ་ནས་སུས་བརྩི་གི་རེད་ཟེར་ཡ་དེ་རེད། མ་བརྩིས་ན་ག་རེ་བྱེད་གི་རེད་ཟེར་བ་དེ་རེད་ད། དེའི་སྒང་ལ་ང་ཚོ་ད་ངེས་པར་དུ་བསམ་བློ་གཏོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ང་ཚོ་བོད་པ་ནང་ལ་ད་ང་རང་ཚོ་སྐྱབས་བཅོལ་བ་ཉམ་ཆུང་ཅིག་ཆགས་བསྡད་ཡོད་པ། ད་འདིའི་སྒང་ལ་ཁོ་ཚོ་ག་རེ་བསམ་བློ་གཏོང་གི་འདུག་ལབ་ན། ཁྲིམས་སྲུང་སྐྱོབ་བྱེད་ཡ་གི་འདུ་ཤེས་དེ་ང་རང་ཚོ་ལ་དཔེ་ཞན་པོ་འདུག་དཔེ་ཡག་པོ་མི་འདུག་ཁྲིམས་སྲུང་སྐྱོབ་བྱེད་ཡ་དེ་བསམ་བློ་དེ་ཞེ་དྲག་མི་འདུག་ད་ཁྲིམས་མ་བརྩིས་ན་ག་རེ་བྱེད་གི་རེད་ཟེར་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་དེ་འདྲས་ལ་བརྟེན་ནས་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་ཐག་བཅད་པ་རེད་བ། ཁྲིམས་ཀྱི་དངོས་གཞི་བྱས་ནས་ཨ་ནི་ཁྲིམས་ཀྱི་དངོས་གཞི་དེ་བརྒྱུད་ནས། ངས་ཁྲིམས་མ་བརྩིས་ན་ག་རེ་བྱེད་ག་ཟེར་ན། འདུག་སེ་བྱེད་ཀྱི་ཡིན་ད་ཟེར་ཡ་ཅིག་ཁྲིམས་ཞིབ་ཁང་ལ་ཡོད་རེད་བ། དེ་འདྲས་ཅིག་ང་ཚང་ཚོ་ལ་ད་ལྟ་ཡོད་མ་རེད་བ། འདི་ཆ་ཚང་བསྐྱར་སླར་གསོ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་སླར་གསོ་མ་བྱས་ན་དེ་ད་སྤྱི་འཐུས་ལྷན་ཚོགས་ཟེར་ཡ་ཅིག་དགོས་ཡ་མི་འདུག་ཟེར་ཡ། འོ་ད་དེ་འདྲས་ཅིག་ཆགས་ཀྱི་འདུག་ང་ཚོ། རེད། འདི་སྨན་སྒོར་རྡོ་རྗེ་ལགས་ཀྱིས་དངོས་གནས་ཁ་ཤུགས་རེད། དོན་དག་ཏིག་ཏིག་འདི་ད། གལ་སྲིད་ཁྲིམས་ཁང་མེད་ན་ཨ་ནི་བཅའ་ཁྲིམས་ལ་སྟངས་འཛིན་བྱེད་མཁན་ཡོད་མ་རེད། ཨེ་བྱེད་དུས་ཁ་ཤུགས་རེད། ཁྲིམས་བཟོ་ལྷན་ཚོགས་ཁོ་རང་ཚོ་ཨ་ནི་གང་ཤེས་བཟོ་འདྲ་བོ་ཞིག་ཆགས་འགྲོ་གི་རེད་བ། ཁྲིམས་དེ་ཁོ་རང་ཚོ་ཟེར། འགྲེལ་བཤད་དེ་ཁོ་རང་ཚོ་རྒྱབ། ཨ་ནི་འགྲེལ་བཤད་ག་བ་འཐེན་འཐེན་འདྲ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་ཁོ་རང་ཚོ་ད་ཁོ་རང་གལ་སྲིད་ཁོ་རང་ཚོ་ནོར་འཁྲུལ་བྱས་སོང་ན་འདི་ལས་ཨ་ནི་སྟངས་འཛིན་བྱེད་མཁན་ཡོད་མ་རེད་བ། ད་ལྟའི་ཆ་ལ་དེ་ག་ཚང་མ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་ལ་དེ་ཨིན་ཇི་ནང་ལ་ཡིན་ན་དེ་ལབ་གི་འདུག Check and balance། ལྗིད་སྙོམས། ད་གང་ལྟར་ཅིག་ཚང་མའི་དབང་ཆ་དེ་ད་ཏག་ཏག་བསྡད་དགོས་ཡ་ཅིག་ཡོད་རེད་བ། གཅིག་གིས་གཅིག་ལ་སྟངས་འཛིན་བྱས། ད་དེ་མེད་པ་ཆགས་ཀྱི་ཡོད་རེད་བ། ད་དེ་དངོས་གནས་ག་ལབ་དགོས་རེད། ཁོ་རང་ཚོ་ཡིན་ནའི་དེ་དངོས་གནས་བྱས་ན་དགོངས་པ་བཞེས་དགོས་ཡ་ཅིག་དེ་ཡོད་རེད། ད་དགོངས་པ་བཞེས་ཡོད་མ་རེད། འདུག་སེ་ད་ལྟ་ཁྲིམས་ཁང་མེད་པ་ལྷག་བསྡད་ཡོད་རེད།